བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་ངོ་དེབ་ཀྱི་ཐད་གཏོང་གཟིགས་མཁན་རྣམ་པ་ཚོ་ལ། ཨ་ནི་དེ་རིང་དེ་ནས་མར་ཐད་གཏོང་བྱེད་ཡོང་གི་ཡོད། ཨ་ནི་མི་མང་ལ་བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད། ད་དེ་རིང་ངེད་ཀྱི་བརྗོད་གཞི་དེ་ས་འོག་དར་ཐག་ས་འོག་དར་ཐག་ཟེར་བའི་གི་ཐ་སྙད་དེ་གསེད་བཀྲོལ་བྱེད་ཡས་ཀྱི་ཆེད་དུ་ཨ་ནི་ང་ད་རུང་འདུག་བཅར་ཡིན། ད་སྤྱིར་བཏང་གི་ངས་ས་འོག་དར་ཐག་གི་དེ་ས་འོག་དར་ཐག་ཟེར་བའི་གི་ཐ་སྙད་འདི་གསེད་བཀྲོལ་བྱེད་ཡས་ཀྱི་ཆེད་དུ། དེ་རིང་ངས་ཐོག་མ་དེ་ལ། དེ་རིང་ངའི་དྲ་རྒྱའི་ནང་ཕེབས་མཁན་ཡིན་ནའི་རེད། མ་འོངས་པ་ལ་ངའི་དྲ་རྒྱ་དེ་གཟིགས་མཁན་ཡིན་ནའི་རེད། རྣམ་པ་ཚོ་ནང་རིགས་མང་པོ་ཡོད་དུས་ལ་ནི། དེ་རིང་ངས་མར་ད་ཐ་སྙད་བེད་སྤྱོད་བྱེད་སྟངས་ཡིན་ནའི་རེད། མར་ལ་དཔེ་བཞག་སྟངས་ཡིན་ནའི་རེད། ཚང་མ་ད་དཔེ་མཚོན་དང་འབྲེལ་ནས། ཨ་ནི་ས་འོག་དར་ཐག་ཟེར་གྱི་ཐ་སྙད་དེ། ད་སྤྱིར་བཏང་ངོས་ནས་ཁ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་རེད། ས་འོག་དར་ཐག་ཟེར་དེ། ཁོ་རང་དཔེ་ཚིག་ཡོངས་སུ་རྫོགས་པ་ཅིག་ལ་ང་ཚོས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི། ད་དེ་སྲིད་ཇུས་ངན་པ་ཅིག་ལ། ས་འོག་དར་ཐག་གི་ད་ཅིག་སའི་འོག་ལ་དར་ཐག་འཐེན་བྱས་ནས་དཔོན་ངན་དང་ད་ཅིག་ངན་འབྲེལ་བྱས་བྱས་ནས་ཨ་ནི་མགོ་བདེ་དྲན་འཕྲུལ་བྱས་པ་ཅིག་གི་ཐ་སྙད་རེད། ད་དེ་མིང་ཚིག་དེ་ཁོ་རང་དེ་འདྲས་ཅིག་རེད། ད་དེ་དེ་འདྲས་གསུང་དུས་ལ་ད་ངས་ས་འོག་དར་ཐག་ཟེར་དེ་ག་འདྲས་ཅིག་ང་ཚོས་གོ་བ་ག་འདྲས་ཅིག་ལེན་དགོས་ཀྱི་ཡོད་པ་དང་དེ་ཚོ་ཅིག་ཏོག་ཙམ་ཅིག་ཕར་ཞིབ་ཚགས་པོ་ཏོག་ཙམ་ལྷོད་ལྷོད་ཅན་བཤད་ན་བསམ་སོང་། ཨ་ནི་དེ་གི་ནང་ལ་ད་ངས་སྒྲུང་ཅིག་སྔོན་ལ་སྒྲུང་ཅིག་བཤད། ཨ་ནི་དེའི་རྗེས་དེ་ལ་ནི་རྣམ་པ་ཚོ་ལ་དེ་ནི་ངས་ད་ལྟ་ང་ཚོའི་གི་དཔོན་ངན་ག་འདྲས་ཅིག་ཡིན་པ། ད་ས་འོག་དར་ཐག་ག་འདྲས་འཐེན་ཡོད་པ། ཨ་ནི་དེ་ཐེར་འདོན་བྱས་ཡིན། འོ་དེ་འདྲས་ཅིག་གསུང་དུས་ལ་ནི་དེ་རིང་བཞུགས་མཁན་རྣམ་པ་ཚོ་ཚང་མས་ང་བཤད་མཁན་གྱི་སྐད་ཆ་ལ་མ་བལྟས་པ་ལ་ངས་དེ་རིང་བཤད་པའི་གི་སྐད་ཆ་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་དགོས་ཀྱི་ཡོད་དང་སྤྱི་ཚོགས་ནང་ལོགས་ལ་གནོད་ཀྱི་ཡོད་པ་ཅིག་རྣམ་པ་ཚོ་གི་དགོངས་པ་བཞེས་རོགས་གནང་། སྤྱིར་བཏང་གི་ད་ངས་ཀུན་སློང་གཙང་མ་ཅིག་འཁྱེར་བྱས་ནས་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་དམའ་རིམ་གྱི་མི་སྣའི་ནང་ལོགས་ལ་ས་འོག་དར་ཐག་གི་ད་ཅིག་གནས་ཚུལ་འདི་གི་ནང་ལ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཅིག་གི་ས་འོག་ཟེར་བ་དེ་ལ་ད་དཔེ་ཆ་བཞག་ན་ང་ཚོའི་མིའི་གི་མིག་མདུན་ལ་མེད་པའི་གི་བྱ་བ་ཅིག་བྱས་བྱས་ནས་ཨ་ནི་མི་ཕ་རོལ་པ་དེ་དངོས་སུ་མགོ་སྐོར་བཏང་། ཨ་ནི་མི་མགོ་སྐོར་བཏང་མཁན་དེ་གི་སོ་སོའི་གི་འདོད་དོན་སྒྲུབ་ཡས་ཀྱི་ཆེད་དུ་ཡིན་པ་ཅིག་ངས་མར་དཔེ་མཚོན་དང་སྦྲགས་ནས་བཤད་ཀྱི་ཡིན། ད་རྨོ་པད་མ་ལགས་བྱས་ནས་ངས་ད་སྒྲུང་འདི་སྔོན་མ་ནས་ངས་བརྩམས་པ་དེ་འདྲ་མ་རེད། ཡིན་ནའི་མིང་འདི་གའི་སྒྲུང་འདི་གི་ནང་ལ་ཞུགས་པའི་གི་མིང་འདི་གའི་ཚང་མ་ངས་བརྩམས་ཀྱོག་རེད། བུ་དོན་གྲུབ་བྱས། བུ་དོན་གྲུབ་བྱས། ཨ་ནི་བུ་མོ་ཆོས་འཛིན། ད་ང་ཚོའི་གི་ཆོས་འཛིན་ཟེར་དེ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གི་མིང་དང་ཐ་སྙད་དང་འབྲེལ་ནས། ཨ་ནི་དེ་ས་འོག་དར་ཐག་འཐེན་མཁན་དེ་གི་མིང་ལ་ཨ་མ་པད་མ་ཟེར་བྱས་ནས་འདུག་སེ་བྱས་འགྲོ། མིང་དེ་གའི་མི་སྣ་དེ་གའི་གི་མིང་དེ་གའི་ངས་བཏགས་ཡིན། སྤྱིར་བཏང་སྒྲུང་དེ་དངོས་གནས་ཡོད་པ་ཅིག་རེད། ད་ཨ་མ་པད་མ་ཟེར་དེ་ལ་པེ་ཤག་དགོས་ཀྱི་ཡོད་རེད། པེ་ཤག་དགོས་དུས་ལ་རྨོ་གི་བུ་དོན་གྲུབ་ཟེར་མཁན་དེ་ལ་ད་མནའ་མ་མ་རག་པ་རྒྱུན་རིང་པོ་ལྷག་བསྡད་དེ་ཉིན་གཅིག་བུ་དོན་གྲུབ་ཀྱི་ནང་ལ་ཨ་མ་པད་མ་དེ་ཕྱིན་བྱས་ནས་ཁྱེད་རང་གི་བུ་ལ་ངས་མནའ་མ་ཅིག་བཙལ་དགོས། འདི་བཙལ་ཐུབ་སོང་ན་ཁྱེད་རང་ཚོ་ང་ལ་པེ་ཤག་ག་ཚད་སྤྲད་ག་ད་པེ་ཤག་ཅིག་མང་པོ་ཅིག་སྤྲད་ཡས་བྱས། ཡང་བུ་མོ་ཆོས་འཛིན་ནང་ལ་ཕྱིན་ནས་ཨ་མ་པད་མས་ད་བུ་མོ་ཆོས་འཛིན་ལ་ངས་མག་པ་ཞིག་འཚོལ་དགོས། ད་ཁོ་གཉིས་ལོ་30་ཡན་སླེབས་ཚར་ནས་ཨ་ནི་གཅིག་ལ་མནའ་མ་མ་རག་གཅིག་ལ་མག་པ་མ་རག་བསྡད་ཡོད་རེད། ཁོ་གཉིས་ཀྱི་མ་རག་པའི་གི་རྒྱུ་རྐྱེན་གཙོ་བོ་དེ་ད་དེ་རེད། རྨོ་གི་དེ་ཤེས་ཀྱི་ཡོད་རེད་ད། དེ་ཤེས་པའི་རྐྱེན་གྱིས་རྨོ་གི་ད་དཔེ་དེ་མོ་རང་གི་པེ་ཤག་ལ་རྨོ་གི་འདོད་དོན་པེ་ཤག་མ་གཏོགས་གཞན་པ་ག་ཡི་མ་རེད། ད་ཡིན་ནའི་རྨོ་གི་འདོད་དོན་པེ་ཤག་གི་ཆེད་དུ་བསམ་བློ་མང་པོ་བཏང་། ཨ་ནི་མོ་ལ་ཅིག་ས་འོག་དར་ཐག་གི་ཇུས་དེ་འདྲ་སླེབས་ཡོད་རེད། ད་ཇུས་ས་འོག་དར་ཐག་ཟེར་ན་ད་ཁོ་གཉིས་ཀྱིས་ཧ་མ་གོ་བའི་གི་ཐབས་ཤེས་དེ་རྨོ་གིས་ཤེས་པ་རེད། དེ་ཡིན་དུས་ལ་ཁོ་གཉིས་ནག་ཁུང་བཟོས་ཀྱང་ཁོ་གཉིས་ལ་ད་རྨོ་པད་མས་ཁོ་གཉིས་ལ་ཆང་ས་རྒྱག་ཆོག་གི་ཐབས་ཤེས་ཡོད། ནང་མི་དང་འབྲེལ་ནས་ཨ་ནི་ནང་མི་རྩ་ནས་པེ་ཤག་ལེན། རྨོ་གི་པེ་ཤག་དེ་རེད། རྨོ་གི་དམིགས་ཡུལ་དེ་པེ་ཤག་རེད། དེ་འདྲས་ཅིག་གསུང་དུས་ལ། ད་ཡིན་ནའི་ངས་ད་ལྟ་སྒྲུང་འདི་བཤད་དུས་ལ་རྣམ་པ་ཚོ་མར་མུ་མཐུད་ཉན་ཨ། དེའི་རྗེས་ལ་ངས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ས་འོག་དར་ཐག་ཟེར་ག་འདྲས་འབྲེལ་མི་ག་འདྲས་བྱུང་མིན་གྱི་སྐོར་དེ་དང་པོ་སྒྲུང་འདི་བཤད་དུས་ལ་རྣམ་པ་ཚོ་དབྱིངས་རུ་ཅིག་སླེབས་ཀྱི་རེད། འོ་ཡ། ད་རྨོ་གི་བུ་དོན་གྲུབ་ཀྱི་ཞན་ཆ་དེ་ག་རེ་རེད་ཟེར་ན། ད་བུ་དོན་གྲུབ་ཆང་ས་རྒྱག་ཡས་ལ་བུ་མོ་མ་རག་པའི་གི་དོན་དག་གཙོ་བོ་དེ་བུ་དོན་གྲུབ་སྟོད་གུ་རེད། སྟོད་གུ་གུ། ཨ་ནི་བུ་མོ་ཆོས་འཛིན་དེ་མག་པ་མ་རག་པའི་གི་རྒྱུ་མཚན་ག་རེ་ཟེར་ན། བུ་མོ་རྣམ་པ་ཡག་པོ་གཟུགས་པོ་ཡག་པོ་ཨ་ནི་གཤིས་ཀ་དང་གང་ཅིའི་ཐད་ཡག་པོ་ཡོད་རེད་དེ། མནའ་མ་མ་རག་དེ་བུ་མོ་དེ་ཤོབ་ཏོ་རེད་འདུག་ག། ད་རྨོ་དཔལ་འཛོམས་ཀྱིས་དེ་གཉིས་ཤེས་པའི་རྐྱེན་གྱིས་ད་ཁོ་གཉིས་འགྲིག་ཐབས་བྱེད་ཡས་ཀྱི་དེ་རྨོ་གི་ད་ཡོད་ན་མེད་ན་ཐབས་ཇུས་དེ་རེད། ད་ས་འོག་གི་དར་ཐག་ཟེར་དེ་ཐབས་ཇུས་དེ། ཐབས་ཇུས་དེ་ལ་བརྟེན་ནས་རྨོ་གི་དམིགས་ཡུལ་དེ་དཔལ་འབྱོར་བཟོ་ཐུབ་དགོས་རེད། དེ་འདྲས་གསུང་དུས་ལ་རྨོ་གི་ཁྱིམ་ཚང་གཉིས་ཆར་ལ་འབྲེལ་བ་བྱས་ནས་ཨ་ནི་རྨོ་གི་དེ་དང་མཉམ་དུ་འགན་དེ་ཁོ་རང་གཉིས་ཆར་སྤྲད་ཀྱི་ཆེད་དུ་རྨོ་གི་བུ་མོ་ཆོས་འཛིན་རྩར་ཕྱིན། བུ་མོ་ཆོས་འཛིན་རྩ་ལ་ད་ངས་ཁྱེད་རང་ལ་མག་པ་ཞིག་རག་པ་བྱེད་དགོས། མག་པ་ཟེར་དུས་རྩེ་གྲ་ཅིག་རག་པ་བྱེད་དགོས། ད་ཡིན་ནའི་ཁྱེད་རང་གི་པར་ཅིག་ང་ལ་དགོས་འདུག་བྱས་བྱས་ནས་རྨོ་གི་བུ་མོ་དེ་ལ་པར་ཅིག་ལེན་པ་རེད། པར་དེ་ལེན་དུས་ལ་རྨོ་གི་བུ་མོ་ཟེར་དུས་མེ་ཏོག་གིས་པར་རྒྱག་རེད། མེ་ཏོག་དམར་པོ་ཅིག་གུ་ལབ་དམར་པོ་ཅིག་འཁྱེར་བྱས་ནས་མཆུ་ཏོ་གི་འགྲམ་དེ་མཆུ་ཏོ་མོ་ཤོབ་ཏོ་ཡིན་པའི་གི་མཆུ་ཏོ་རལ་བའི་གི་མདུན་དེ་ལ་མེ་ཏོག་དེ་བཞག་བྱས་པར་དེ་འཁྱེར་བྱས་འགྲོ་བ་རེད། ད་རྨོ་གི་བུ་དོན་གྲུབ་རྩ་ལ་མནའ་མ་མོས་མཐུན་ཡོད་མེད་ལྟ་ག་ལ། ད་བུ་དོན་གྲུབ་ད་དཔེ་དགའ་ཐག་ཆོད་རེད། ད་ང་ལ་ད་འདི་ད་རག་ཡས་ཁག་པོ་རེད་ལབ་དུས། ཁྱེད་རང་གི་པེ་ཤག་དེ་གའི་ཧྲག་ཧྲག་དེ་འདྲ་བྱས་ན་རག་ཡས་ངས་100%ཐབས་ཤེས་བཏང་དགོས། ཨ་ནི་ཡིན་ནའི་བུ་མོ་ཁོ་ཚོས་པར་དགོས་ཟེར་འདུག་བྱས་ཙང་ཁྱེད་རང་པར་ཅིག་དགོས་འདུག་ཨ་ནི་བུ་དོན་གྲུབ་དེ་རྨོ་གིས་ག་རེ་བྱས་པ་རེད་ཟེར་ན། སྦག་སྦག་ག་ཁྲིད་བྱས་པར་བཏབ་འདུག་ག་ཏིས་ཅིག་གུར་བྱས་པའི་བཟོ་འདྲ་ཅིག་སྦག་སྦག་བཏང་མཁན་བཟོ་འདྲ་ཅིག་ད་ཁོ་སྟོད་གུ་སོང་ཙང་སྦག་སྦག་ག་ཁྲིད་དུས་སྦག་སྦག་ཏིས་གུར་བྱས་བཏང་འགྲོ་གི་རེད་བ། འོ་འདི་པར་ཅིག་བཏབ་བྱས་ནས་ཨ་ནི་རྨོ་གིས་དེའི་ཁྱིམ་ཚང་ལ་ད་བུ་མོ་ཆོས་འཛིན་ཁྱིམ་ཚང་ཕྱིན་བྱས་ད་ཁྱེད་རང་ཚོ་པེ་ཤག་གི་ཞུ་བུ་འདི་རེད་ཟེར་དུས་ཁོ་ཚོ་ལྟ་དུས་ལ་ཧང་སངས་ནས། ད་ཡིན་ནའི་ཁྱེད་རང་ཚོ་གན་རྒྱ་བཞག་ཁྱེད་རང་ཚོ་རང་མོས་མཐུན་བྱས་པའི་གི་གན་རྒྱ་དགོས་ཀྱི་ཡོད་རྨོ་གིས། ཨ་ནི་བུ་དོན་གྲུབ་ནི་བུ་མོ་ལ་ད་དཔེ་རྣམ་པ་ཡག་ཐག་ཆོད་ཅིང་དགའ་ཐག་ཆོད་ཅིང་ས་ཡིག་དེ་རྒྱོབ། བུ་མོ་ཆོས་འཛིན་གྱིས་ས་ཡིག་དེ་རྒྱོབ་འདུག་ག་རྒྱག་ཡས་ཀྱི་རྒྱུ་མཚན་རྨོ་གིས་དེ་བྱེད་དགོས་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྨོ་གིས་བྱེད་ཉིད་དེ་མ་འོངས་པ་ལ་ཧ་གོ་བ་ཡིན་ན་རྨོ་ལ་འགན་འཁྱེར་འདོད་ཡོད་མ་རེད། རྨོ་པེ་ཤག་དགོས་དགོས་འགན་འཁྱེར་འདོད་ཡོད་རེད། རྨོ་གི་དམིགས་ཡུལ་དེ་གྲུབ་བྱས་འགན་དེ་ཆ་ཚང་ཁོ་ཚོའི་སྒང་གཡོག་ཡས་དེ་གི། འོ་ཨེ་འདྲས་བྱས་ནས་ཨ་ནི་ཁོ་གཉིས་དཔེ་དགའ་ཐག་ཆོད་བྱས་འདི་ནི། རྨོ་གིས་ད་ཆང་ས་རྒྱག་དུས་ཁོ་གཉིས་ཁྱོན་ནས་ཐུག་མ་བཅུག་བྱས་ཙང་ཁོ་གཉིས་ཐུག་པའི་སྐབས་དེ་ལ་རས་དམར་པོ་རེ་རྒྱོབ་མགོ་ལ་གཡོགས་བྱས་ད་རྒྱ་མི་གི་ཆང་ས་རྒྱག་སྟངས་འདྲ་བྱས་ནས་ད་ཆང་ས་རྒྱག་ག་ཁྲིད་ཕྱིན། ཁྲིད་ཕྱིན་དུས་ལ་ད་ད་བུ་མོ་དཔལ་འཛོམས་ཀྱིས་ད་ཅིག་རས་དེ་མ་ཤི་གོང་ནས་ཅིག་འཐམས་འདུག་ག་འཐམས་དུས་ལ་ཀྱེ་ད་ཁྱོད་སྤྲུལ་སྐུ་རེད་འདུག་ག་ལབ་འདུག་ག་ད་བུ་དོན་གྲུབ་ཨ་ཙི་ད་དཔེ་བསགས་སོང་། བུ་མོ་མཛེས་མ་དེ་ཤོར་བཞིན་ཡོང་གི་མ་རེད་བསམ། མོ་ལ་ཨོ་ཞིག་སྐྱེས་འདུག་ག་ཨོ་ཞིག་ཀྱེ་ཡང་ཁྱོད་དེ་མཆུ་ཏོ་རལ་རྒྱུ་རེད་འདུག་ག་གསུངས་ས། ཨ་ནི་གཉིས་ཆ་ད་ཁོ་རང་གཉིས་ཆ་མོས་མཐུན་འདྲ་བྱས། ཁོ་རང་གཉིས་ཆ་ད་འགྲིག་གི་རེད། ད་ང་རང་ཚོ་པར་ལྟ་དུས་ཨ་ནི་པར་ལྟ་འདི་གཉིས་ཆ་མོས་མཐུན་བྱས་པ་རེད། ད་འགྲིག་འདུག་ལབ་ནས་མོ་ལ་འཁོན་ཆུ་བཙུགས་ས་བཅད་མི་འདུག་ག་མོ་གི་པར་དེ་སྦག་སྦག་ག་རྒྱག་དུས་གུ་གུ་རེད་བ། བུ་མོ་གི་མཆུ་ཏོ་ལ་བཞག་ནས་པར་རྒྱག་རྒྱུ་པར་དངོས་གནས་ཕྱིན་པ་རེད། ད་ཁོ་རང་གཉིས་ཆ་དེ་བྱེད་དུས་ལ་ད་ག་ཡེ་མི་འདུག་ད་ང་རང་གཉིས་ཆ་དེ་སུ་ཅན་མི་ཚེ་སྐྱེལ་འདུག་ཅན་ནས་འདུག་དེ་འདྲས་ཅན་མི་ཚེ་སྐྱེལ་རྒྱུ་རེད། ད་ དེ་ངས་ག་རེ་བྱས་ནས་འཁྱེར་ཡོང་དགོས་རེད་ཟེར་ན། ད་རྣམ་པ་ཚོ་གིས་ངེད་ཀྱི་སྒྲུང་འདི་གི་ནང་ལ་མི་བྱེད་པ་པོ་པད་མ་ཟེར་མཁན་འདི་གིས་སོ་སོའི་གི་དམིགས་ཡུལ་སྒྲུབ་ཡས་ཀྱི་ཆེད་དུ་ཁོ་རང་གི་བསམ་བློ་འདྲ་མིན་དང་ཐབས་ཇུས་འདྲ་མིན་བཏང་། བུ་མོ་མག་པ་མ་རག་ཅིག་ལ་ཨ་ནི་མག་པ་རག་བཅུག་བུ་མནའ་མ་མ་རག་ཅིག་ལ་མནའ་མ་རག་བཅུག་བྱས་པ་རེད་བ། དེ་ནང་བཞིན་གྱི་མི་ཟེར་འདི་ད་འདི་གཅིག་པ་མ་རེད་དེ། ད་ང་ཚོའི་སྤྱི་ཚོགས་སྒང་ལ། བཙན་བྱོལ་སྤྱི་ཚོགས་སྒང་ལ་ད་ས་འོག་དར་ཐག་ཟེར་འདི་2016་ལོ་ནས་བྱས་འཐེན་ཡས་འགོ་བཙུགས་རེད། ད་འདི་མི་སུས་འགོ་བཙུགས་རེད་ཟེར་ན། ད་ང་ཚོའི་གི་དབུས་གཙང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ས་འོག་དར་ཐག་ག་འདྲས་ཅིག་འཐེན་ཡོད་རེད། ད་ང་ཚོས་ཤེས་དགོས་ཀྱི་རེད། དེ་བྱེད་དུས་ལ་སྐུ་ངོ་ཟླ་བ་ཚེ་རིང་གིས་ཐོག་མར་ཚོགས་པ་ག་རེ་བཙུགས་ཡོད་རེད་ཟེར་བ་ཡིན་ན། དབུ་མའི་ལམ་གྱི་ཐོག་མར་དེ་དབུས་གཙང་ཚོགས་པའི་ནང་ལ་ཁོ་རང་ཚོགས་གཙོ་ཆགས་ཡས་དང་། དབུས་གཙང་ཚོགས་པ་དེ་བདག་པོ་རྒྱག་ཡས་ལ་དབུས་གཙང་མི་མང་གི་ད་ད་ལྟ་བུ་མོ་དེ་གས་ཀྱི་ཆུ་སྟོད་ཀྱི་མདུན་ལ་པར་འཁྱེར་བ་ནང་བཞིན་གྱི་དབུས་གཙང་མི་མང་ཚང་མ། ད་མང་ཆེ་ཅིག་དབུས་གཙང་ལ་ཡོད་པའི་གི་མི། ད་ད་ལྟ་རྡ་རམ་ས་ལ་ཡོད་པའི་གི་དབུས་གཙང་གི་ཚོགས་པ་དེ་གི་ནང་ལ་ཡོད་པའི་གི་མི་མང་ཆེ་ཅིག་སྐུ་ངོ་ཟླ་བ་ཚེ་རིང་གི་སྐབས་རེ་སྐུ་མདུན་གྱི་མཚན་སྙན་འཁྱེར་ནས་བསླུས་པ་རེད། སྐབས་རེ་རྒྱལ་ཁབ་དང་མི་རིགས་ཀྱི་ཞེན་ཁོག་འཁྱེར་ནས་བསླུས་པ་རེད། སྐབས་རེ་ད་དབུས་གཙང་གི་མི་མང་མི་རིགས་ཁོ་རང་གི་ཞེན་ཁོག་འཁྱེར་ནས་བསླུས་པ་རེད། སྐབས་རེ་ད་འདྲ་མིན་སྣ་ཚོགས་ལ་ཁ་གཡར་བྱས་ནས་ཨ་ནི་མི་དེ་གའི་གང་གས་རུ་རུ་བཟོས་བཞག་པ་རེད། ད་ག་ནང་བཞིན་གྱི་སྐུ་ངོ་གིས་དེའི་གྲོད་ཁོག་མ་འགྱངས་པ་ག་རེ་བྱས་ཡོད་རེད་ཟེར་ན། དབུས་གཙང་གི་མི་ཙམ་མ་ཚད་མདོ་སྟོད་སྨད་ཀྱི་མི་བཀུག་དགོས་ཀྱི་ཡོད་རེད། དེའི་གསུང་ཚུལ་ལ་དབུས་གཙང་གི་ཐོག་མར་དེ་སྐུ་མདུན་གྱི་ལམ་སྟོན་ཅིག་ཚིག་ཅིག་རྒྱབ་རྟེན་བཅོལ་བྱས་ནས་དབུ་མའི་ལམ་ཚོགས་པ་ཟེར་དེ་བཙུགས་རེད། སྐུ་ངོ་གིས་དེ་སྐུ་ངོ་གི་པེ་ཤག་ལེན་ཡས། ཨ་ནི་ད་དེ་འདྲ་མ་འདྲ་སྣ་ཚོགས་བྱས། མཐའ་མ་དེ་ལ་དེས་མ་ཚད་སྐུ་ངོ་ཁོ་རང་གི་ད་ལག་པའི་འོག་ལ་བསྡད་ཡས་ཅིག་གི་ཆེད་དུ་འདུག་བྱས་ནས་ཨ་ནི་དབུ་མའི་ལམ་གྱི་ཚོགས་པ་ཟེར་དེ་འདི་བྱས་པ་རེད། ད་དེ་གས་མ་འགྱངས་བྱས་ནས་གཞི་རིམ་མི་མང་ཚོགས་པ་ཟེར་དེ་སྐུ་ངོ་གི་ཡང་ཐབས་ཇུས་ད་ག་རང་གི་ད་བུ་སྡུག་གུ་དང་བུ་མོ་ཆུ་སྟོད་རེ་གི་ཆུ་སྟོད་ག་པར་འཁྱེར་བ་ནང་བཞིན་གྱི་མི་མང་རྣམས་ས་འོག་དར་ཐག་དེ་འཐེན་ནས་མི་མང་རྣམས་པའི་དགོས་མཁོ་འོག་ཚུད་བཅུག་བྱས་ནས་ཨ་ནི་ད་ཚོགས་པ་དེ་གས་བཙུགས་རེད། ད་ཚོགས་པ་དེ་གས་ཀྱི་སྐུ་ངོ་གི་འདོད་དོན་ག་རེ་སྒྲུབ་དགོས་པ་རེད་ཟེར་བ་ཡིན་ན། ད་སྐུ་ངོ་གི་དང་པོ་དབུ་མའི་ལམ་གྱི་ཚོགས་པ་དེ་གས་ཀྱི་ལས་གཞི་གཙོ་བོ་དེ་ག་རེ་ཟེར་ན། སྐུ་མདུན་གྱི་མཚན་ཐོག་ལ་སྐུ་ངོ་སྐུ་མདུན་གྱི་ལམ་སྟོན་གཞི་བཞག་ཡིན། དབུ་མའི་ལམ་གྱི་ཚོགས་པ། ཚོགས་པ་དེ་གའི་ནང་ལ་གྲུབ་ཆ་དེ་མདོ་དབུས་ཁམས་གསུམ་སྐུ་མདུན་ལ་དད་པ་ཡོང་། སྐུ་མདུན་དབུ་མའི་ལམ་དད་པ་ཡོང་གང་གས་རུ་རུ་བཟོ་ཡས་བྱས། འདི་འཁྱེར་བྱས་འདི་གཙོ་བོ་དེ་དབུ་མའི་ལམ་གྱི་ཁ་ལ་འཁྱེར་བྱས་ནས་རང་བཙན་འཐབ་རྩོད་པ་དང་བཙན་བྱོལ་སྤྱི་ཚོགས་ནང་ལ་སྐུ་ངོ་གི་སྣང་བ་མ་འགྲོ་བའི་རིགས་མཐའ་དག་ལ་དར་ཆ་འདི་དྲངས་བྱས་ནས་རྩ་མེད་བཟོས་པ་ཙམ་མ་ཚད། སྐུ་ངོ་ཁོ་རང་གིས་ད་ཨབ་ཕྲུག་མ་བྱས་ན་ཨ་ནི་ཡོངས་སུ་རྫོགས་པ་འདི་སྐུ་ངོ་གིས་རྩ་མེད་བཟོ་དགོས། གཙོ་བོ་དབུ་མའི་ལམ་གྱི་འདི་དང་མཉམ་དུ་ཨ་ནི་ཁ་ནས་དབུ་མའི་ལམ་གྱི་བྱ་བ་དེ་ག་རེ་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལོགས། བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་སྐུ་ངོ་ཟླ་བ་ཚེ་རིང་གིས་ཨབ་ཕྲུག་མ་བྱས་ཚར་ན་ཁ་སྣ་མིན་སྣ་ཚོགས་ལ་གཡར་བྱས་ནས་རྩ་མེད་བཟོ་ཡས་བྱས། ད་དབུས་གཙང་གི་གཞོན་སྐྱེས་ཚོགས་པ་ཟེར་ཅིག་བཙུགས་རེད། ད་ད་ལྟ་དབུས་གཙང་དབུས་སྤྱི་གི་དབུས་གཙང་གཞོན་སྐྱེས་ཀྱི་ཚོགས་པ་འདི་བཙུགས་ཡས་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སོགས་པའི་གི་ཟླ་སྒྲོན་ཤ་ལེན་ལ་སོགས་པའི་གི་དབུས་གཙང་གི་གཞོན་སྐྱེས། དངོས་གནས་དྲང་གནས་མ་འོངས་པར་དབུས་གཙང་གི་སོན་རྩ། བོད་སྤྱི་པའི་རྩ་དོན་ལ་རྦད་དེ་ལྷག་བསམ་རྣམ་པར་དག་པ། ཕྱི་གསལ་ནང་གསལ་དེ་གའི་གང་གས། འོ་ད་རང་བཙན་ཁ་ལ་འཁྱེར་ནས་ཡིན་ན་རུང་ག་རེ་ཡིན་ན་རུང་ཁ་སྣ་ཚོགས་ལ་གཡར་བྱས་ནས་སྐུ་ངོ་གིས་རྩ་མེད་བཟོ་ཡའི་ཆེད་དུ་ཚོགས་པ་དེ་བཙུགས། ད་དེ་ནས་ གཞི་རིམ་མི་མང་ལས་འགུལ་ཚོགས་པ་ཟེར་ཏེ། ཡང་དེའི་ནང་ལ་མི་སྣ་མིན་སྣ་ཚོགས་ཚུད་ཐུབ་པ། དེ་གི་ནང་ལ་པད་ཤག་བསྡུ་རུབ་བྱེད། ཨ་ནི་སྐུ་ངོ་གི་དམིགས་ཡུལ་ད་ག་རང་གཞི་རིམ་མི་མང་ལ་ལས་འགན་གཙོ་བོ་དེ་སྐུ་ངོ་གི་གར་འཁྱེར་བཅུག་ཡོད་རེད་ཟེར་ན། དེ། ཆོས་ལུགས་ཀྱི་སྤྱི་འཐུས་རྩ་མེད་བཟོ་ཡས་ལ་འགན་འཁྱེར། གྲོས་ཚོགས་ནང་ལོགས་ལ་ད་སྐུ་ངོ་ལ་དཔེ་དེ་གུས་བཀུར་མ་བྱས་པ་དང་དེ་འདྲ་ཡོད་དུས་ལ་གྲོས་ཚོགས་ནང་ལོགས་ལ་དཔེ་དེ་ཡར་མར་སྤྱི་ཚོགས་ས་འོག་དར་ཐག་འཐེན་བྱས་དཔེ་དེ་བཟོ་ཡས། འཁྲུག་པོ་བཟོ་ཡས། ཁ་སྣ་མིན་སྣ་ཚོགས་ལ་ཡ། ད་དེ་གས་ཀྱི་ཁ་ག་ལ་ཡ་དགོས་རེད་ཟེར་ན། ས་འོག་དར་ཐག་གི་ཁ་གར་མི་མང་གི་མདུན་ལ་མི་མང་ད་ད་ལྟ་ཚོགས་པ་འདི་གའི་ནང་ལ་ཡོད་པའི་གི་མི་མང་རྣམ་པས་བསམ་བློ་བཏང་དགོས་རེད། ད་ག་རེ་བསམ་བཏང་རུང་ཁྱེད་རང་ཚོ་གི་ཁ་ལ་འཁྱེར་ཡས་སྐུ་མདུན་དང་གཅིག་བོད་སྤྱི་པའི་རྩ་དོན་དང་གཉིས། བོད་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དང་གསུམ་འདི་གས་འཁྱེར་ཡོང་དགོས་རེད། ད་འདི་གས་སྐུ་ངོ་གིས་ཁྱེད་རང་ཚོ་གི་མིག་བཀབ་ཡས། ཁྱེད་རང་ཚོ་སའི་འོག་ལ་དར་འཐེན་པ་ནང་བཞིན་གྱི་ཁྱེད་རང་ཚོ་གི་མིག་མདུན་ལ་མཐོང་ཡས་མེད་པའི་གི་མི་མངོན་པའི་གི་ཐབས་ཇུས་རེད་སྐུ་ངོ་གི། ཡ་ད་འདི་གའི་གསུམ་ཡང་མིན་ད་མི་རིགས་ཁ་ཅིག་གི་ལམ་ཐོག་ཁ་རེད། འདི་གའི་གསུམ་རྦད་དེ་ཚོགས་པ་འདི་གའི་གསུམ་བཅས་ལོགས་ཀ་རེད་འདུག་ག་ལམ་ཐོག་ཁ་རེད། ཡིན་པ་ཡིན་ནས་འདི་གའི་གསུམ་གཅིག་པ་ཕུགས་དེ་གཅིག་པ་ཡིན་པ་དེ་ད་ཉེ་ཆར་རང་སྐུ་ངོ་གིས་བཙུགས་པའི་གི་དབུས་གཙང་གཞོན་སྐྱེས་ཚོགས་པ་ཟེར་དེའི་ནང་གི་སྐད་ཆ་གཅིག་ཕྱི་ལོགས་ལ་གྱར་ཤག་སྐད་ཆ་གཉིས། ང་ཚོའི་གི་འདིའི་ནང་ལོགས་ལ་རྦད་དེ་གཙོ་བོ་དེ་ལས་ཀ་ག་རེ་ཡིན་ཟེར་བ་ཡིན་ན། དེ་ག་རེ། གཞི་རིམ་མི་མང་གི་ཨ་ནི་མཚན་རྟགས་བསྡུ་རུབ་བྱེད་དེ་གཙོ་བོ་བྱས། ཨ་ནི་དེ་དང་མཉམ་དུ་དབུས་གཙང་གཞོན་སྐྱེས་ཀྱི་ཚོགས་པ་དཔལ་འབྱོར་བསྡུ་རུབ་བྱེད། ཨ་ནི་དབུས་གཙང་གཞོན་སྐྱེས་ཀྱི་ཚོགས་པ་དེ་ཚུགས་ཐུབ་པ་ཡིན་ན་ཨ་ནི་ད་དེ་གི་ནང་ལ་དམིགས་ཡུལ་ཆེ་ཞིང་ལྡན་པའི་ངོ་ནས་རྦད་དེ་ས་འོག་དར་ཐག་དེ་རྦད་དེ་ཆེ་ཞིང་ལྡན་པའི་ངོ་ནས་ས་གནས་ས་ཐོག་ད་ས་གནས་ས་ཐོག་ལ་ད་རྦད་དེ་ཁོ་ཚོ་གི་དེ་སྒྲིག་འཛུགས་བཟོས་ནས། ད་གཞི་རིམ་མི་མང་འདྲ་བོ་ཅིག་གི་སྐད་ཆ་འདྲ་བོ་བཤད་པ་ཡིན་ན་གཞི་རིམ་མི་མང་གི་སྒྲིག་འཛུགས་བཟོས་བྱས་ད་སྐུ་ངོ་གི་ད་སྒྲིག་འཛུགས་དེ་རྦད་སྙིང་རྦད་དེ་ཐབས་ཤུགས་རྦད་དེ་ཚོགས་པ་གསུམ་གྱི་སྟངས་འཛིན་བྱས་བྱས་བཙུགས་བཞག་པ་རེད། ཚོགས་པ་གསུམ་ནང་ལོགས་ལ་དབུས་གཙང་ཚོགས་པ་དེ་མིང་དེ་དབུས་གཙང་ཁྱེད། ཨ་ནི་གཅིག་པ་གཅིག་རྐྱང་ལས་ཀ་གཅིག་པ་གཅིག་རྐྱང་རེད། ད་ཁོ་ཚོ་གི་ལས་ཀ་དམིགས་ཡུལ་རང་གི་བཙན་བྱོལ་སྤྱི་ཚོགས་དེ་ད་ཕྲུག་བུ་ཕྲུག་བཟོ་ཡས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐུ་ངོ་ཟླ་བ་ཚེ་རིང་གི་ཨབ་ཕྲུག་མ་བྱས་ཚར་ན་ཨ་ནི་ད་ག་རང་རེད། ད་ང་ཚོ་དབུས་གཙང་གི་སྤྱི་འཐུས་མི་10་ཙམ་ཡོད་རེད་བ། དེ་ཙམ་མ་ཚད་ཨ་ནི་ཕྱི་ལོགས་ནས་ཡོང་མཁན་དཔེར་ན་ཨོ་སི་ཁྲུ་ལི་ཡ་གི་དབུས་གཙང་མི་ཐོག་ནས་ཡོང་མཁན་སྤྱི་འཐུས་ད་དེ་ཚོ་ཚང་མ་སྐུ་ངོ་ཟླ་བ་ཚེ་རིང་ཁོ་རང་གི་ཁ་ཡི་གསལ་བོ་ཞིག་སྐད་ཆ་ཡི་འདོན་པ་རེད། རྣམ་རྒྱལ་སྒྲོལ་དཀར་ཁ་ལག་མ་བཏང་གི་སྐབས་ནས་སྐད་ཆ་དེ་འདྲ་བྱུང་དུས་ལ་རྣམ་རྒྱལ་སྒྲོལ་དཀར་ངའི་ཨབ་ཕྲུག་བྱེད་ཀྱི་མི་འདུག་དེ་བྱས་ངས་ཁ་ལག་མ་བཏང་ཟེར་ཆགས་པ་རེད། ད་སྐད་ཆ་རྡོག་རྡོག་འདྲ་ཅིག་འོ་དེ་འདྲ་ཆགས་པ་རེད། ད་ཡིན་ནའི་སྐུ་ངོ་ཁོ་རང་གི་བཤད་སྟངས་དྲངས་ནས་ད་རྣམ་རྒྱལ་སྒྲོལ་དཀར་ང་ཚོ་ཨབ་ཕྲུག་ཅིག་མིན་ཟེར་གྱི་འདུག་ཟེར་ཡ་ཞིག་ཙམ་མ་གཏོགས་རྡོག་རྡོག་སྐུ་ངོ་ཁོ་རང་གི་ད་ག་རང་ཨབ་ཕྲུག་མ་བྱས་པའི་རྐྱེན་གྱིས་ཨ་ནི་དབུས་གཙང་གི་རྒྱ་ཆེའི་མི་མང་ཚང་མས་མི་གཅིག་གི་ཆེད་དུ་སོ་སོའི་རྒྱལ་ཁབ་བློས་བཏང་བྱས། སོ་སོའི་གི་མི་རིགས་ཀྱི་ཞེན་ཁོག་བློས་བཏང་བྱས། སོ་སོའི་གི་མ་འོངས་པའི་གི་མདུན་ལམ་བློས་གཏོང་བྱས་པ་ཡིན་ན་འགྲིག་དང་མི་འགྲིག་དེ་ངས་དེ་རིང་མ་བཤད་ཡས་ཀྱི་གནད་དོན་གཙོ་བོ་དེ་ད་སྡོམ་རྒྱག་ས་གཙོ་བོ་དེ་དེ་འདྲས་ཡིན། དེ་འདྲས་གསུང་དུས་ལ་གཞི་རིམ་མི་མང་གི་ཚོགས་པའི་ནང་ལ་ཡོད་པའི་གི་དབུས་གཙང་ཡིན་ན་རུང་། དབུ་མའི་ལམ་གྱི་ཚོགས་པའི་ནང་ལ་ཡོད་པའི་གི་དབུས་གཙང་ཡིན་ན་རུང་། ཁྱེད་རང་ཚོ་རང་གི་ངས་བཤད་པའི་གི་སྐད་ཆ་ལ་མ་ཉན་པ། ངས་བཤད་པའི་གི་ཚིག་དེ་གས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་དཔྱད་པ་བྱེད་རོགས་གྱིས། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཚོགས་པ་དེ་གི་ནང་ནས་ཕྱིར་འཐེན་བྱེད་ལག་པ་མེད། ངས་ཕྱིར་འཐེན་མ་བྱས་ནས་འགྲིག་གི་ཡོད་རེད། རྩ་བ་ཉིད་ནས་ཕྱིར་འཐེན་མ་བྱས་ནས་ཁྱེད་རང་ཚོ་ཨུ་ཚུགས་ག་ཚད་བརྒྱབ་ནས་འགྲིག་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནས་ཁྱེད་རང་ཚོ་ས་འོག་དར་ཐག་ཅིག་གི་འོག་ནས་ཁྱེད་རང་ཚོ་ད་ལྟ་མགོ་འཁོར་བྱས་ནས་འགྲོ་བསྡད་ཡོད་པ་དེ་རྣམ་པ་ཚོ་གིས་ངེས་པར་དུ་ཤེས་པ་བྱེད་དགོས་ཀྱི་རེད། འདི་ངས་དེ་རིང་ང་ཡོང་བྱས་ནས་བཤད་ཡས་ཀྱི་བཤད་བྱེད་ཀྱི་དོན་དག་གཙོ་བོ་དེ་ཡིན། ཨ་ནི་ངས་དེ་ད་གཙོ་བོ་དེ་ས་འོག་གི་ང་ཚོ་ས་འོག་དར་ཐག་ཟེར་དེ་ད་2016་ལོ་ནས་དར་ནས་བའི་གི་རྐྱེན་གྱིས་ད་ད་ལྟ་ང་ཚོ་དེ་ཞེ་པོ་ཅིག་ འཕེལ་འགྲོ་ཡ་གི་རྒྱུ་རྐྱེན་དེ་འོ་དེ་འདྲ་ཅིག་རེད། ད་ད་ལྟ་དངོས་སུ་ལག་ལེན་ནང་འགྲོ་ཡོད་དུས་ལ་ཨ་ནི་མི་ཚང་མ་དོ་སྣང་སླེབས་ཀྱི་འདུག་ག་ཤིང་ཏོག་མ་སོང་འབྲས་བུ་སྨིན་པའི་སྒང་ལ་ཀུ་ཤུ་རེད། ད་ཚ་ལུ་མ་རེད་ཤག་ཨ་ནི་ཁམ་བུ་རེད་ཤག་ཟེར་འགྲེལ་བཤད་རྒྱག་ཡས་ཅིག་ཡོད་རེད་བ། དེ་ག་རེ་ཟེར་ན་འབྲས་བུ་སྨིན་པའི་སྒང་ལ་ཡིན་ནའི་ཚ་ལུ་མ་གི་མིང་ཚིག་དེ་སྔས་མ་ནས་ཡོད་བསྡད་པ་ཅིག་རེད་བ། ཡིན་ནའི་འབྲས་བུ་སྨིན་པའི་སྐབས་དེ་ལ་ཨ་ནི་ང་ཚོ་དེ་ག་ལ་སྐད་ཆ་བཤད་ཡས་ཅིག་འདུག་བ། དེ་ནང་བཞིན་གྱི་ད་ལྟ་དབུ་མའི་ལམ་ཟེར་ས་འོག་དར་ཐག་ཟེར་ཚིག་དེ་ཁ་སྔས་མ་ནས་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོས་དངོས་སུ་2016ནས་བཙན་བྱོལ་སྤྱི་ཚོགས་ནང་ལ་ཞེ་པོ་ཅིག་ཁྱབ་འགྲོ་གི་ཡོད་རེད། ད་ཚིག་གསར་པ་ཡིན་པ་ནང་བཞིན་ཁྱབ་དགོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་ན་བསམ་ནས་ད་ངས་བསམ་བློ་མང་པོ་བཏང་བ་རེད། ཨ་ནི་སྤྱི་ཚོགས་སྒང་ལ་ང་རང་གིས་དོ་སྣང་མང་པོ་སྤྲད་ཡོང་དུས་ལ་ཨ་ནི་ད་ང་ཚོ་དབུས་གཙང་གི་དབུས་སྤྱི་འཐུས་དབུས་གཙང་གི་དབུས་ཚོགས་གཙོས་གཙོ་བོ་བྱས། ཨ་ནི་དེའི་ནང་ལོགས་ལ་སྤྱི་འཐུས་གསུམ་ཙམ་ཅིག་འདུག་ག་ཆོས་འཛིན་བྱས། ཨ་ནི་ད་ལྟ་གཞོན་སྐྱེས་གསུམ་བྱས་འདུག་ག་ཁོང་ཚོ་གསུམ་གྱིས་ཁོང་ཚོ་བཞིས་སྣ་ཁྲིད་ནས་དབུས་གཙང་གཞོན་སྐྱེས་ཚོགས་པ་ཟེར་ཅིག་བཙུགས། ད་དེ་གའི་ནང་ལ་དབུས་གཙང་གི་མ་འོངས་པའི་གི་མདུན་ལམ་ལས་ལྷག་ག་ཆོས་ལུགས་ཀྱི་སྤྱི་འཐུས་རྩ་མེད་བཟོ་ཡ་དེ། ཨ་ནི་སྐད་ཆ་མང་ང་བཤད་འདུག་ག་གྲོས་བསྡུར་མང་ང་བྱས་འདུག་ག་འདི་འདྲ་ཡིན་དུས་ལ་ད་འདི་ནོར་འཁྲུལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ཆ་དབུས་གཙང་གི་ག་རེ་གཞོན་སྐྱེས་ཚོགས་པའི་གི་ནང་ནས་སྐད་ཆ་གཅིག་རྒྱག་རྒྱུ་གཅིག་ད་དཔེ་ཚབས་ཆེན་པོ་རྒྱག་ཤག་ག་རེ་ཟེར་ན། བསྟན་འཛིན་ལུང་རྟོགས་དང་གཅིག་བསྟན་འཛིན་ཡེ་ཤེས་དང་གཉིས། ཨ་ནི་ཁམས་པའི་བུ་མོ་རེད་འདུག་ག་ཟེར་ཅིག་སྐད་ཆ་འདི་བཤད་སོང་ང་། གཅིག་སྐྱེ་དམན་གཅིག་གིས་སྐད་ཆ་འདི་བཤད་རྒྱག་གི་འདུག་ག་དེ་ཚོ་རྒྱ་གར་འགྲོ་གི་འདུག་དམིགས་ཡུལ་ག་རེ་ཡིན་ན། རྒྱ་གར་དེང་སང་སྐུ་མདུན་གྱི་ད་ལྟ་སྐུ་མདུན་གྱི་སྐུ་ཕྱྭ་དེ་ཚད་མཐོ་བཏང་ཡས་ཧ་ལམ་ཁོང་ཚོ་དཔེ་སྐུ་མདུན་བཀྲོངས་ག་ལ་བཏང་བཞག་པའི་གི་སྐུ་མདུན་བཀྲོངས་ཡས་ཀྱི་ཉེན་ཁ་ཡོད་པའི་གི་གནད་དོན་དེ་འདྲ་འཁྱེར་འགྲོ། དེ་ཚོ་ས་འོག་དར་ཐག་ཟེར་དེ་ཚོ་རེད་ད། འགྲེལ་བཤད་སྣ་ཚོགས་རྒྱོབ་བྱས་མི་མགོ་སྐོར་བཏང་ནས་སོ་སོའི་གི་སྤྱི་ཚོགས་འདི་གི་ནང་དབུས་གཙང་གི་ནང་ལོགས་ལ་མི་མང་པོ་ཅིག་མགོ་འཁོར་འགྲོ་གི་རེད། གནས་ཚུལ་རྫུན་མ་བཟོས། གནས་ཚུལ་དེ་སྣང་ཚུལ་རྫུན་མ་ཅིག་བསྐྲུན་བྱས་ནས་གནས་ཚུལ་དེ་བཀབ་ཀྱི་ཡོད་རེད་བ། གནས་ཚུལ་ངོ་མ་དེ་བཀབ་བྱས་སྣང་ཚུལ་རྫུན་མ་ཅིག་བསྐྲུན་གྱི་ཡོད་རེད་ཕ་གིས། ཨ་ནི་དེ་འདྲས་ཀྱི་གནས་ཚུལ་དེ་འདྲས་དབུས་གཙང་དབུས་སྤྱི་འཐུས་དབུས་ཀྱི་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ལགས་གཙོ་བོ་བྱས་ནས་ཚོགས་པ་བཙུགས། ད་འདིའི་ནང་ལོགས་ལ་རྦད་དེ་གནས་ཚུལ་དེ་རྦད་དེ་སྤྱི་འཐུས་ཀྱི་དེ་ཆོས་ལུགས་ཀྱི་སྤྱི་འཐུས་རྩ་མེད་བཟོ་གི་ཡོད། ད་དེ་འགོ་བཙུགས། ད་དེ་འགྲིག་གི་ཡོད་རེད། སྤྱི་འཐུས་ད་ལྟ་ལས་ཐོག་སྤྱི་འཐུས་གསུམ་ཡོད་རེད། དེ་ནང་ལས་ཐོག་སྤྱི་འཐུས་བཞི་གི་དེ་ནང་དེ་ལ་ཡོད་རེད་ད། དེ་ཡིན་དུས་ངེས་པར་དུ་དེ་ཚོ་མི་མང་ལ་གསལ་པོ་ཅིག་བཟོ་དགོས་ཀྱི་ཡོད་རེད་ད། ཡོད་པ་ཙམ་མ་ཚད་ཚོགས་པ་འདི་ཁོ་རང་ངེས་པར་དུ་གཟབ་གཟབ་བྱེད་དགོས་ཡོད་ཅིག་ཆགས་ཀྱི་ཡོད་རེད། ད་ཚོགས་པ་འདི་འདྲ་བཙུགས། ཨ་ནི་ད་དེའི་ནང་ལོགས་ལ་ཡང་མིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཙོ་བོ་བྱས་པའི་གི་ཟླ་སྒྲོན་ཤར་གླིང་འདི་ཚོའི་གྲས་རྦད་དེ་གཞོན་སྐྱེས་དབུས་གཙང་གི་མ་འོངས་པའི་གི་ཕུགས་ཀྱི་མདུན་ལམ་ཡོད་མཁན་རྦད་དེ་དྲང་པོ་དྲང་བཞག་བྱས་ནས་ལངས་བསྡད་མཁན་སྤྱི་ཚོགས་ནང་དེ་ཚོ་ད་སྐུ་ངོ་གི་ཨབ་ཕྲུག་བྱེད་ཀྱི་མི་འདུག་ཟེར་ནས་རྩ་མེད་བཟོ་ཡས་ཀྱི་ཆེད་དུ་དེ་འདྲས་བྱས་པ་ཡིན་ན། ཨ་ནི་ང་ཚོ་དབུས་གཙང་འདི་ག་འདྲས་ཆགས་ས་རེད། མི་འབོར་ཆེ་ཤོས་ཡོད་པའི་གི་ཚོགས་པ་འདི་ག་འདྲས་ཅིག་ཆགས་ས་རེད། དེ་ང་གི་བཤད་པ་ཙམ་ཅིག་མ་ཡིན་པ། ང་རང་ཚོ་མི་མང་དབུས་གཙང་མི་མང་རང་གིས་ཤེས་པ་བྱེད་དགོས། ལྷག་པར་དུ་ད་དབུས་གཙང་མི་མང་ནང་ལོགས་ལ་ད་ག་རེ་ཆགས་འདུག་དུས་ཚོད་དེ་ག་འདྲས་ཅིག་ཆགས་འགྲོ་གི་འདུག་དེ་ངེས་པར་དུ་ཤེས་པ་བྱེད་དགོས། ད་ལྟ་བར་དུ་ས་འོག་དར་ཐག་འཐེན་བྱས་ཨ་ནི་ལས་ཀ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ད་ང་ཚོ་བོད་མི་རིགས་ཟེར་དེ་རེ་བ་ག་ཚད་ཚད་ཅིག་ཆགས་ཀྱི་ཡོད་རེད་པས། བོད་མི་རིགས་ཟེར་དེ་ང་རང་ཚོ་ག་ཚད་ཚད་ཅིག་གནས་ཐུབ་ཀྱི་ཡོད་རེད་ཟེར་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་འོ་དེ་འདྲས་ཅིག་ཆེད་དུ་ཡོང་ཡིན། ཨ་ནི་ས་འོག་དར་ཐག་དེ་རྣམ་པ་ཚོ་གིས་མར་ཞིབ་ཚགས་པོ་བྱས་ནས་གཟིགས་རོགས་གནང་ཟེར་གཅིག་ཡིན། ད་ས་འོག་དར་ཐག་ཟེར་མཁན་འདི་གི་ག་རེ་བྱེད་དགོས་རེད་ཟེར་ན་འདི་འཐེན་བྱས་ནས་ ཕྱོགས་མང་པོ་ཅིག་ད་ངས་ད་ལྟ་བཤད་ཀྱི་འདི་ལབ་སོང་ང་། ཚོགས་པ་གསུམ་འདི་ཕྱོགས་ག་ས་ག་གི་མི་འཐེན་ཡས། ཡར་མར་མི་འཐེན། ཨ་ནི་ལྐོག་ནས་ངན་སྦྱོར་བ་ངན་པ་བརྩམ་གྱི་ཡོད་པ། སྤྱི་ཚོགས་འདི་མི་གཅིག་གིས་དབང་སྒྱུར་བྱེད་ཡས་ཀྱི་བསམ་བློ་ངན་པ་འཁྱེར་བྱས་ཨ་ནི་ས་འོག་ལ་དར་ཐག་འཐེན་གྱི་ཡོད་རེད་ཟེར་དེ་རྒྱུ་མཚན་འདི་རེད། མི་གི་སྤྱི་ཚོགས་གཅིག་གི་ནང་ལ་མི་གཅིག་འཚོ་སྡོད་བྱས། མི་གཅིག་ཡར་རྒྱས་བཏང་། མི་གཅིག་འགྲོ་གི་ཡོད་ན་མིས་ཤེས་པའི་གི་ལས་ཀ་གཅིག་དང་མི་འགྲོ་ཐུབ་པའི་གི་ལས་ཀ་གཅིག་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་བ། མི་གི་མིའི་མདུན་ལ་རྣམ་པ་སྣ་ཚོགས་འཁྲབ་བྱས་ནས་བྱེད་ཡས་དེ་གིས་ཨ་ནི་འགྲིག་གི་ཡོད་མ་རེད། ད་ད་ལྟ་ང་ཚོ་དཔེར་ན་ངས་ད་ལྟ་ནས་བརྡ་བཏང་གི་ཡོད། གལ་སྲིད་ད་ཆོས་ལུགས་ཀྱི་སྤྱི་འཐུས་མེད་པ་བཟོ་ཡ་དང་དེ་འདྲས་མང་པོ་ཅིག་བྱས་པ་ཡིན་ན། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་ཚོ་དབུས་ངོས་ནས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་དབུས་ངོས་ཀྱི་སྤྱི་འཐུས་ཧ་ལམ་ད་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། དེ་ཡིན་དུས་ལ་དབུས་གཙང་། དབུས་ཟེར་ཡ་ཅིག་དང་གཙང་ཟེར་ཅིག་ཡོད་རེད། མ་འོངས་པ་ལ་ངས་ཡང་ལས་ཀ་དེ་འདྲས་ཅིག་བརྩམས་ཡོང་ན་དཀའ་ངལ་འཕྲད་ཡོང་། དབུས་གཙང་ནང་ལོགས་ལ། ངས་ལས་གཞི་ཅིག་བརྩམས་པ་ཡིན་ན་ང་བརྩམས་བདེ་པོ་ཞུ་ཡོད་རེད་ད། ང་ཚོ་དབུས་ངོས་ནས་མི་ལྔ་དགོས་ཡོད། གཙང་ངོས་ནས་མི་ལྔ། མི་བགོ་བཤའ་རྒྱག་ཡོད། དབུས་གཙང་གི་སྤྱི་འཐུས་ཀྱི་ཐོབ་སྐལ་དེ་མི་10་འདུག་ག། མི་10འི་ནང་ལོགས་ལ་མི་ལྔ་དེ་ང་ཚོ་དབུས་ནས་དགོས་ཡོད། མི་ལྔ་དེ་ཁྱེད་རང་ཚོ་གཙང་ནས་བདམས། ད་ལྟ་ཡོད་པའི་གི་གཙང་ཕྱོགས་ཀྱི་མི་དེ་གས་དང་དབུས་ཕྱོགས་ཀྱི་མི་དེ་གས་རྦད་དེ་ལོགས་ཀ་ཆགས་ཤིག་ན་སྐུ་ངོ་ཟླ་བ་ཚེ་རིང་ངན་འགན་ཆེན་པོ་ཅིག་འཁྱེར་དགོས་ཆགས་རེད། ད་ད་ལྟ་ཁོ་ཚོའི་གི་ད་དམིགས་ཡུལ་དེ་ད་སྤྱི་འཐུས་དེ་ལམ་ཉེ་དུ་ཉེ་དུ་ཆགས་འགྲོ་དུས་ལ་ལས་གཞི་སྣ་མིན་སྣ་ཚོགས་བརྩམས་ནས་གཅིག་དེ་སྐུ་ངོ་ཟླ་བ་ཚེ་རིང་སྡིག་པ་མིག་བཙུམ་གྱི་པེ་ཤག་ལེན་ཡས་བྱས། པེ་ཤག་བསྡུ་རུབ་བཟོ་དགོས་པ་རེད། ད་ལྟ་པ་རྦད་དེ་ཞལ་འདེབས་ག་ས་ག་ནས་ཁ་མེད་ལག་མེད་སློང་ཡོད་རེད། ཀུན་ཕན་གྱི་ཚོགས་པ་ཟེར་མཁན་འདྲ་བོ་དེ་འདྲ་བཙུགས། ཨ་ནི་དབུ་མའི་ལམ་གྱི་ཚོགས་པ་བཙུགས་ཡོད་རེད། ད་འདྲ་མ་འདྲ་ཐོག་མར་དེ་སྐུ་ངོ་གི་པེ་ཤག་སློང་རྒྱུ་རྒྱུ་གི་བིལ། པེ་ཤག་སློང་རྒྱུ་རྒྱུ་གི་མི་ག་ཚོད་བྱུང་མིན་ཧ་ལམ་ཤེས་མི་འདུག་བ། སྔས་མ་ཟམ་གདོང་རིན་པོ་ཆེ་སྐབས་ལ་དེ་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། ད་ལྟ་འཕན་པོ་རྒྱལ་མཚན་གྱིས་དེང་སང་སྐད་ཆ་ཁ་ཤས་ཐོན་ཡོང་འདུག་བ། པེ་ཤག་ཞལ་འདེབས་ཅིག་སློང་དུས་ལ་ཧང་སང་དགོས་ཀྱི་ཀོ་རོར་70་དེ་འདྲ་རག་འདུག་ཟེར་ཏེ། ད་སྐུ་ངོ་ཟླ་བ་ཚེ་རིང་ཁ་སྔས་མ་ནས་སློང་རྒྱོབ་རྒྱོབ་བསྡད་དུས་པེ་ཤག་ག་ཚོད་ཚོད་ཅིག་ཡོད་ན། ག་པར་འགྲོ་སོང་བཏང་ཡོད་ན་དེ་ཚོ་ང་ཚོ་དངོས་གནས་ཀྱི་བསམ་བཏང་དགོས་དེ་འདྲ་ཆགས་འདུག་ད་ད་ལྟ་ད་དུང་ང་ཚོ་གི་གཏམ་དཔེ་ནང་བཞིན་གྱི་རི་བོ་ཟེར་ཀྱང་གྲོད་ཁོག་མ་འགྱངས། རྒྱ་མཚོ་བཏུང་ཀྱང་ཁ་མ་སྐོམ་ཟེར་ནང་བཞིན་གྱི་ད་དུང་ད་གཞོན་སྐྱེས་གསར་པ་དེ་ཚོ་ཡར་སླེབས་ཡས་ལ་འགོག་རྐྱེན་བཟོ་ཡ་གི་ཆེད་དུ་ཨ་ནི་ཚོགས་པ་སྣ་མིན་སྣ་ཚོགས་བཙུགས་པ་ལ་སོགས་པ་ཨ་ནི་འདྲ་མ་འདྲ་དེ་འདྲས་བྱས་བསྡད་པ་ཡིན་ན། ཨ་ནི་ང་ཚོ་དབུས་ཟེར་ཅིག་དང་གཙང་ཟེར་ཅིག་དེ་ནི་ང་ཚོ་འོས་ལྔ་ལྔ་ལྔ་འདེམས་ཡས་དེ་འདྲས་ངས་ལས་གཞི་དེ་འདྲས་བརྩམས་སྲིད་ཀྱི་རེད། དེ་ཡིན་དུས་ལ་ད་ལྟ་ནས་རྣམ་པ་ཚོ་གི་དབུས་གཙང་ཟེར་ཅིག་མཚན་མཉམ་དུ་འགྲོ་ཡས་དེའི་ག་དེ་ལ་འགྲོ་བཞག་ན། ཁ་སྣ་མིན་སྣ་ཚོགས་ལ་གཡར་བྱས་ནས་དབུས་ཀྱི་མི་རྩ་མེད་བཟོ་ཡས་ཉུང་དུ་བཏང་། ད་ལྟ་བར་དུ་གྱོང་གུད་ཆེ་ཤོས་ཕོག་ཡས་དེ་དབུས་ཀྱི་མི་རྩ་མེད་བཟོ་རྒྱུ་དེ་གི་གྱོང་གུད་ཕོག་ཡོད་རེད། དེ་ད་དཔེ་དེ་ས་རིས་ཐང་གསལ་རེད་ད། ས་གི་རི་མོ་ཐང་ལ་གསལ་བ་ནང་བཞིན་གྱི་ང་ཚོ་ཚང་མས་ཤེས་གསལ་རེད། ཡིན་པ་ཡིན་ནའི་མུ་མཐུད་ནས་བྱེད་ཀྱི་འདུག་བ། དེ་ཡིན་དུས་ལ་ད་ངས་དེ་རིང་ད་ལྟ་ངས་དང་མཉམ་དུ་དེ་ས་འོག་དར་ཐག་གི་དེ་མ་འགྲེལ་བཤད་འདྲ་ཅིག་གསལ་སྤྲོད་བྱས་པ་འདྲ་ཅིག་དེ་འདྲས་ཅིག་ཡིན། ང་ཚོའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ནང་ལོགས་ལ་ག་འདྲས་ཅིག་ཁྲིད་ཡོད་མེད་དེ་མ་གསལ་སྤྲོད་བྱས་ཙམ་ཅིག་ཡིན། ད་དེ་ཚང་མས་མཁྱེན་གསལ་རེད། ཨ་ནི་ངས་ཀྱི་ད་ལྟ་ངོ་དེབ་སྒང་ལ་དེ་བྱས་ཨ་ནི་ག་ལེ་ག་ལེ་བྱས་ནས་ངས་ཀྱི་ཡུ་ཊུབ་བཟོས་བཞག་ཡོད། ཨ་ནི་ངས་ཀྱི་ལྟད་མོ་གཟིགས་མཁན་མང་པོ་ཅིག་ཡོང་གི་འདུག་དེ་ཡིན་དུས་ལ་ཡང་རྣམ་པ་ཚོ་གི་སྐབས་རེ་བི་གི་ནང་ལ་ཡུ་ཊུབ་དེ་ལྷོ་ཁ་བསོད་རྡོར་རང་གི་མིང་སྒང་བཟོས་བཞག་ཡོད། ཨ་ནི་དེའི་ནང་ལ་ཨ་ནི་ཚོགས་མི་ལ་མཉམ་ཞུགས་གནང་རོགས་གནང་། གང་མང་མང་མཉམ་ཞུགས་གནང་རོགས་གནང་། ད་ལྟ་བར་དུ་མི་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་བཞག་དེ་ནས་མུ་མཐུད་ནས་དེའི་ནང་ལ་མཉམ་ཞུགས་གནང་རོགས་གནང་། ཨ་ནི་དེ་རེ་སྐུལ་ཞུ་ཡས་ཡིན། ཨ་ནི་དེ་རིང་གི་ངས་ས་འོག་དར་ཐག་གི་ཨ་ནི་སྐད་ཆ་བཤད་ཡས་ཨ་ནི་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་ཡོད། ཨ་ནི་ཐུགས་རྗེ་ཆེ། ཨ་ནི་འདི་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཨ་ནི་དེ་རིང་འདིའི་ནང་ལ་དམིགས་བསལ་གྱི་ང་ཚོ་གི་ཨ་ནི་སི་རུ་ལ་ཕེབས་ཤག་ཨ་ནི་འཚམས་འདྲི་ཡོད། ཐུགས་རྗེ་ཆེ། ང་ཨ་ནི་དེའི་ནང་ཆབ་སྲིད་བཙོན་ཟུར་གལ་ཆེན་དེ་འདྲས། གནས་སྟངས་མི་མང་ཡང་ཕེབས་ཤག་ཨ་ནི་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་ཐུགས་རྗེ་ཆེ།